ད་ལས་རིམ་རྣམ་གཞག་དེ་ག་འདྲས་བསྟན་གི་ཧ་གོ་མི་འདུག་རྩ་བ་ཉིད་ནས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་རྣམས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འདིའི་ནང་གི་གསལ་བའི་ལས་རིམ་རྣམ་གཞག་གཞི་བཞག་དང་བལྟ་གི་ཡོད། ལས་རིམ་རྣམ་གཞག་འགྲོ་བཞིན་པ་དེ་ད་ལྟའི་དྲི་བ་གི་ངོ་གདོང་རེད། ལས་རིམ་དེ་རེད། ལས་རིམ་དེ་གི་ལན་འདེབས་ལ་ངེད་ཀྱི་ལས་རིམ་རྣམ་གཞག་བལྟ་དགོས། དེ་ལ་ལས་རིམ་ཡིན་ཟེར་རེད། ད་ད་ལྟ་དཔལ་ལྡན་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་མཆོག་གི་ཧམ་པ་ཚ་བོ་ཐོག་ནས་ང་ཚོ་གི་ཕར་ཞི་འཇམ་དང་ག་ཚོད་ཡོང་ན་བསམ་ནས་བཤད་ག་ཚིག་ད་ར་ཁྲ་ར་བཟོ་བཤད་མེད། དེའི་ནང་ཡང་བཤད་མེད་ཟེར། ཚིག་འདི་རིགས་ངས་བྲིས་ཆོག་དཔལ་ལྡན་ཚོགས་གཙོ་མཆོག་ལ་བཀའ་འཁྲོལ་ཞུས་ནས་དགོས་བྱུང་ན་ངས་ཁ་པར་ནང་ནས་མར་བཏང་གི་ཡིན། ཁྱེད་འདྲ་ཆགས་སོང་། འདི་ཚིག་དེ་ཡིན་ད། བོད་དེ་རྒྱ་ནག་གིས་བཙན་བཟུང་བྱས་ཏེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ཆ་ཤས་ཆགས་བསྡད་མེད་ན་ད་ལྟ་ང་ཚོ་བོད་བསྡད་དགོས་ར་རྒྱ་གར་ག་རེ་བྱས་བསྡད་དགོས་རེད་ལ་དེ་གསུངས་ཡོད་མེད། དྲ་ལམ་མཐོང་ཡ་འདུག་ད་ལྟ་ད་ག་རང་ཉེ་བའི་ཆར་ངའི་དྲི་བ་དེ་ང་ལན་ལེན་མ་སོང་། གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ། རྒྱ་ནག་གིས་ང་ཚོ་ཁ་ཚ་རུ་རུ་ལབ་གི་ཡོད་མདོག་མདོག་རེད་མ་གཏོགས་གཏིང་ནས་ལས་ཁོ་ཅིག་ཡག་པོ་རེད་གུས་ཞབས་ཡོད་གསུངས་འདུག་དེ་ཚོ་གསུངས་མེད་ལབ་ཡིན་པས། དཔལ་ལྡན་ཚོགས་གཙོ་ལ་བཀའ་འཁྲོལ་ཡོད་ན། དྲ་ལམ་དྲ་ནང་འདིར་མི་བཏང་གི་ཡིན་ད་ཆགས་སོང་། ལབ་མེད་ལབ་མེད་ལ་ཞེ་དྲག་མ་ལབ་ཡག་པོ་རེད། ང་སྔ་མ་ལབ་སོང་ཁ་ནོར་སོང་ཤི་འདི་ཡིན་ཟེར་ན་སྤང་ཞུ་གི་ཡོད་མ་རེད། སྤྱི་ཚོགས་བདེ་འཇགས་འགྲོ་གི་རེད། འདི་ནས་མི་དྲི་བ་ཡོང་མྱུར་འགྲོ་གི་རེད། དེ་ལ་ཅིག་སྦོ་ཤོག་ན་ཡོང་མདོག་མདོག་ཚེ་ཅིག་ངས་དེ་ནང་ཡོང་ལབ་མ་མྱོང་ཟེར་དེ་འདྲའི་ཧམ་པ་ཆེན་པོ་བཤད་ཉན་མ་རེད། ནམ་རྒྱུན་གུས་ཞབས་བྱེད་གི་ཡོད། དེ་འདྲའི་ཧམ་པ་ཆེར་ཆེར་བཤད་ན་ཡག་པོ་མ་རེད། ད་ལྟ་འདི་ནས་ལབ་ས། ད་ལྟ་དཔེར་ན་རྒྱ་རིགས་ཆ་ཤས་རེད་བ་ཟེར་མང་ཆེ་ཆེ་མ་རེད་ལབ་གི་ཐུག་སོང་ཨ། དེ་ཚོ་མཁྱེན་རྟོགས་ཡོད་པའི་ཐོག་ནས་ཞུ་གི་ཡོད་ད། དེ་ནས་ཧམ་པ་ཚ་བོ་སྐོར་མ་བཤད། དཔལ་ལྡན་སྲིད་སྐྱོང་མཆོག